ད་འདིར་ཡང་རྩོད་པ་ཅིག་རྩོད་སོང་ཨ། ཁོ་ན་རེ། དབུས་མཐའ་ལས་ཉོན་མོངས་པ་ཡི་སྒྲིབ་པ་ཤེས་བྱའི་སྒྲིབ་པ་གཉིས་སུ་དེ་ནི་སྒྲིབ་པ་དང་དེ་ཚེ་ན་ནི་གྲོལ་བར་འགྱུར་རོ་ཞེས་གསུངས་པ་མི་འཐད་པར་ཐལ། སྒྲིབ་པ་ཡིན་ན་ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་ཡིན་པས་མ་ཁྱབ་པའི་ཕྱིར། དབུས་མཐའ་ནང་ལ་དེ་ཁྱབ་པ་གསུམ་རེད་ཟེར་གྱི་རེད་བ། བྱས་ན་དེ་ཁྱབ་ཀྱི་མི་འདུག་བ། མ་ཁྱབ་པའི་ཕྱིར་ལན་ག་རེ་བྱས། རང་ལུགས་ལན་ག་རེ་བྱས། མ་ཁྱབ་སྟེ་ཟེར། སྒྲིབ་པ་ཡིན་ན་སྒྲིབ་གཉིས་གང་རུང་ཡིན་པས་མ་ཁྱབ་ན། ཨ་ནི་དབུས་མཐའ་ནས་གསུངས་པ་དེ་མི་འཐད་པའི་ཁྱབ་ཀྱི་མ་རེད། དབུས་མཐའ་ནས་གསུངས་པའི་དོན་དག་ག་རེ་རེད་ཟེར་དུས། སྒྲིབ་པ་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གང་རུང་གིས་འདོད་པའི་ཁྱབ་པ་གསུང་གི་ཡོད་རེད་མ་གཏོགས། ཉོན་མོངས་པའི་དེ་ནི་སྒྲིབ་པ་ཐམས་ཅད་དོ་ཟེར་ཏེ། དེ་ནི་སྒྲིབ་པ་ཐམས་ཅད་དེ་ཟེར་ཡ་དེ་གིས་སྒྲིབ་པ་ཐམས་ཅད་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་གཉིས་སུ་འདུས་དགོས་རེད་གསུང་གི་ཡོད་རེད་མ་གཏོགས། སྒྲིབ་པ་ཡིན་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གང་རུང་ཡིན་པས་ཁྱབ་ཀྱི་རེད་གསུང་གི་ཡོད་མ་རེད། བྱས་ན་དེ་ཡིན་དུས་མ་ཁྱབ་ན་དབུས་མཐའ་གི་ལུང་གི་དོན་དག་དེ་མི་འཐད་པས་མ་ཁྱབ། ད་འོ་ན་སྒྲིབ་པ་ཡིན་ན་སྒྲིབ་གཉིས་གང་རུང་ཡིན་ཞེ་ན། འོ་ན་ག་རེ་ལུང་དབུས་མཐའ་གི་ལུང་དོན་དག་ག་རེ་རེད་ཟེར་ན། འདིར་སྒྲིབ་པ་ཡིན་ན་སྒྲིབ་གཉིས་གང་རུང་གིས་བསྡུས་དགོས་པ་ལ་དགོངས་པས་ཟེར་ཏེ། ད་འོ་ན་སྒྲིབ་པ་ཡིན་སྒྲིབ་གཉིས་གང་རུང་བསྡུས་དགོས་ཀྱི་ཡོད་ན། གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་ཆོས་ཅན། སྒྲིབ་གཉིས་གང་རུང་བསྡུས་པར་ཐལ། ག་རེ་ནང་བསྡུས། ཤེས་སྒྲིབ་ནང་ལ་བསྡུས་ལ། བསྡུས་ཏེ་ཤེས་སྒྲིབ་རགས་པ་ཡིན་པའི་ཕྱིར། བསམ་ན་ས་དེ་མ་གཏོགས་གལ་ཡོད་མ་རེད། ང་ན་དེ་གཅིག་བྱས། དེའི་ཁྱབ་པ་གཅིག་བྱས་སོང་ང་། ཁ་ཅིག་དེ་ཡིན་ན་སྒྲིབ་གཉིས་གང་རུང་ཡིན་འདོད་མི་དགོས་ཏེ། སྒྲིབ་པ་ཡིན་ན་སྒྲིབ་གཉིས་གང་རུང་ཡིན་འདོད་མི་དགོས་ཏེ། ཁ་ཅིག་རྩོད་པ་གཅིག་རྩོད་འོང་། ཞོག་ཟེར་ན། སྙོམས་འཇུག་གི་སྒྲིབ་པ་དེ་སྒྲིབ་པ་གང་ཞིག་སྒྲིབ་གཉིས་གང་རུང་གིས་མ་བསྡུས་པའི་ཕྱིར། དང་པོ་དེར་ཐལ། སྙོམས་འཇུག་གི་སྒྲིབ་པ་ཡོད་པའི་ཕྱིར་ན། མ་ཁྱབ་སྟེ་ལབ་སོང་སྟེ། ཡ། ཁྱབ་པ་བླངས་ཏེ་ཡ། སྙོམས་འཇུག་གི་སྒྲིབ་པ་ཡོད་ན་སྒྲིབ་གཉིས་གང་རུང་དུ་མ་འདུས་པས་མ་ཁྱབ། འདུས་པས་མ་ཁྱབ་ལབ་ད། འདུས་པས་མ་ཁྱབ་ཟེར། བྱས་ཙང་། སྙོམས་འཇུག་གི་སྒྲིབ་པ་སྒྲིབ་གཉིས་གང་རུང་གིས་བསྡུས་པར་ཐལ་ཟེར་ན། མ་བསྡུས་ལབ་སོང་ཨང་ཟེར། དེ་ཡིན་ན་སྒྲིབ་གཉིས་གང་རུང་གིས་བསྡུས་མི་དགོས་ཏེ། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་གང་སྒྲིབ་གཉིས་གང་རུང་གིས་མ་བསྡུས་པའི་ཕྱིར་ན། དང་པོ་དེར་ཐལ་ཟེར་དུས་ག་དང་པོ་ག་རེ་རེད། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་ཡིན་པར་ཐལ། དེ་ཡོད་པའི་ཕྱིར་ཟེར་ན་ལན་ག་རེ་བརྒྱབ་སོང་། སྙོམས་འཇུག་གི་སྒྲིབ་པ་ཡོད་ན། སྒྲིབ་པ་ཡིན་པས་མ་ཁྱབ་ཟེར། ད་འདི་ལན་ག་རེ་བརྒྱབ་སོང་པེ་ཅིང་གི་ད། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་ཡིན་ཟེར་འདུག་མ་ཡིན་ཟེར་འདུག་སྒྲིབ་པ་ཁོ་རང་མ་ཡིན་ན་སྒྲིབ་གཉིས་གང་རུང་འདོད་ཡ་གོ་རྒྱུ་གང་ཡོད་མ་རེད་བ། སྒྲིབ་པ་ཁོ་རང་མ་ཡིན་ལབ་ཚར་རེད། བྱས་ཙང་འདི་ནང་ལ་མ། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་མ་ཡིན་ཏེ། རྒྱུ་མཚན་ག་རེ་བཀོད་ཟིན་ཏེ། དམིགས་པའི་སྒྲིབ་པ་སྒྲིབ་པ་མ་ཡིན་ཕྱིར། ཨོ་དེ་རེད། སྙོམས་འཇུག་གི་སྒྲིབ་པ་ཡོད་ཀྱང་སྒྲིབ་པ་མ་རེད། ཁྱོད་སྙོམས་འཇུག་གི་སྒྲིབ་པ་ཟེར་ཐ་སྙད་ཀྱི་ལས་ཀྱི་འདུག་བ། སྒྲིབ་པ་ཐ་སྙད་ལས་ཀྱི་འདུག་བ། སྙོམས་འཇུག་གི་སྒྲིབ་པ་ཡོད་ན་ཁོ་སྒྲིབ་པ་ཡིན་པས་ཁྱབ་ཀྱི་མ་རེད། མ་ཁྱབ་སྟེ། དམིགས་པའི་སྒྲིབ་པ་ཡོད་ན་ཡང་སྒྲིབ་པ་ཡིན་པས་ཁྱབ་ཀྱི་མི་འདུག་བ། དམིགས་པའི་སྒྲིབ་པ་ཨ་ཡོད། དེ་སྒྲིབ་པ་ཨ་ཡིན་ཟེར་ན། ཨོ་དེ་ལབ་དགོས་རེད་ད། དམིགས་པའི་སྒྲིབ་པ་དེ་གང་ལས་སྒྲིབ་པ་རེད་ཟེར་ཏེ། ཐེག་ཆེན་ལམ་ལ་ལྟོས་ཏེ། ཁོ་སྒྲིབ་པ། ཐེག་ཆེན་ལམ་ལ་ལྟོས་ཏེ་ག་རེ་རེད། སྤང་བྱ། འོ་དེ་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བའི་བསམ་པ་དེ་ག་རེ་རེད། ཐེག་ཆེན་ལམ་ལ་ལྟོས་ཏེ་སྒྲིབ་པ་རེད། སྤང་བྱ་རེད། སྤང་བྱ་ཡིན་པར་ཐལ་ཟེར་ན། ཐེག་ཆེན་ལམ་ལ་ལྟོས་ཏེ་སྤང་བྱ་ཡིན་པའི་ཕྱིར་ཟེར་ན། འོ་དེ་ལབ་དགོས་མེད་འདྲ་ཅིག་ཡིན་དགོས་འདུག་བ། བྱས་ན། འོ་དམིགས་པའི་སྒྲིབ་པ་སྒྲིབ་པ་མ་ཡིན་པའི་ཕྱིར་དེར་ཐལ། ཆོས་ཅན་ག་རེ་བཙུགས་འདི། དམིགས་པའི་སྒྲིབ་པ་ག་རེ་བཞག་འདུག་ཉན་ཐོས་ཀྱི་རྒྱུད་ཀྱི་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་དུ་གཉེར་བའི་བློ་སྒྲིབ་པ་མ་ཡིན་པའི་ཕྱིར། མ་ཡིན་ཏེ་ལན་ག་རེ་བྱས་ཏེ། ཐར་ལམ་ཡིན་པའི་ཕྱིར་ཟེར་འདི། འོ་འདིར། པཎ་ཆེན་གྱི་དགེ་བ་ལ། ཨ་ནི་སྤང་བྱ་མ་ཡིན་པས་ཁྱབ་རོ། ལམ་ལ་དེ་བས་ཀྱང་སྤང་བྱ་མ་ཡིན་པས་ཁྱབ། སྒྲིབ་པ་མ་ཡིན་པས་ཁྱབ། ད་འདི་སྐབས་དུ་ལ་དམིགས་པའི་སྒྲིབ་པ་དེ་ག་རེ་བཞག་བཞག་ཟེར་ན། རང་ཉིད། ཉན་ཐོས་ཀྱི་རང་ཉིད་འབའ་ཞིག་གི་ཐར་པ་དོན་དུ་གཉེར་བའི་བསམ་པ་དེ་བཞག་འདུག་བ། ད་དེ་སྙོམས་འཇུག་གི་སྒྲིབ་པ་ཡིན་པར་ཐལ་ཟེར་ན། དེ་ཡིན་ལབ་ཐུབ་ཀྱི་མ་རེད། ད་ནི་འདི་གི་རིགས་མཚུངས་ག་རེ་བཏང་པ་རེད་ཟེར་ན། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་མ་རེད། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་ཡིན་པ་ཁོ་སྙོམས་འཇུག་གི་སྒྲིབ་པ་ཡོད་ཟེར་ན་ཁྱབ་པ་མ་བྱུང་། སྙོམས་འཇུག་གི་སྒྲིབ་པ་ཡོད་ན་ཁོ་སྒྲིབ་པ་ཡིན་དགོས་ཡ་གལ་ཡོད་མ་རེད། དཔེར་ན། དམིགས་པའི་སྒྲིབ་པ་ཡོད་ན་ཡང་ཁོ་སྒྲིབ་པ་ཡིན་དགོས་མ་རེད་བ། ཞོག་ཟེར་ན། རང་ཉིད་གཅིག་པུའི་ཕྱིར་ཐར་པ་དོན་དུ་གཉེར། ཉན་ཐོས་ཀྱི་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བའི་བསམ་པ་དེ་ཆོས་ཅན། དེ་དམིགས་པའི་སྒྲིབ་པ་རེད། སྒྲིབ་པ་ཡིན་པར་ཐལ་ཟེར་ན། མ་ཡིན་ཏེ། ཐར་ལམ་ཡིན་པའི་ཕྱིར། འོ་དེར་ཐལ། ད་དམིགས་པའི་སྒྲིབ་པ་དང་། སྙོམས་འཇུག་གི་སྒྲིབ་པ་གཉིས་གཅིག་པ་བཞག་ན་འགྲིག་གི་འདུག་འགྲིག་གི་མི་འདུག་བྱས་ཙང་འོ་དེ་ལབ། གཅིག་པ་བཞག་ན་མི་འགྲིག་པར་ཐལ། ག་རེ་རེད་ཟེར་དུས་རྒྱུ་མཚན་བཀོད་པ་ཡིན་ན་དཔེར་ན། དམིགས་པའི་སྒྲིབ་པ་དེ། ཉན་ཐོས་དགྲ་བཅོམ་པ་རྒྱུད་ལ་ཡོད་པའི་ཕྱིར། གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་རྒྱུད་ལ་ཡོད་པའི་ཕྱིར། ངེས་འབྱུང་གི་བསམ་པ་ཡོད་རེད་བ། རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བའི་བསམ་པ་ཨ་ཡོད། བྱས་ན་དེ་ ག་རེ་ཟེར་དགོས་རེད། དེ་ལྷག་མ་དེ་མ་ཟད་ཕྱིར་མི་འོང་རྒྱུད་ལ་ཡོད་པའི་ཕྱིར། ཉོན་མོངས་ཀྱི་སྒྲིབ་པ་དེ། ཨོ་ཡ། མེད་ད། རང་ཉིད་གཅིག་པུ་གྱིས་ཐར་པ་དོན་དུ་གཉེར་གྱི་བསམ་པ་དེ། ཕྱིར་མི་འོང་རྒྱུད་ལ་ཡོད་པའི་ཕྱིར། འགོག་པ་ཐོབ་པའི་འགོག་སྙོམས་ཐོབ་པའི་ཕྱིར་མི་འོང་རྒྱུད་ལ་ཡོད་པའི་ཕྱིར། ཡོད་རེད་བ། སྨད་པའི་སྒྲིབ་པ་ཡོད་རེད་པས་ཟེར་ན། ཡོད་མ་རེད་བ། མེད་ད། སྙོམས་འཇུག་གི་སྒྲིབ་པ་ཡོད་པར་ཐལ་ཟེར་ན་ཅིའི་ཕྱིར། སྨད་པའི་སྒྲིབ་པ་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མ་གྱུར་ཟེར་དགོས་འདྲ་ཞིག་འདུག་བ། དེ་དག་ལས་སིལ་བུ་ལ་ནི་ག་རེ་ཟེར་དང་། འགོག་སྙོམས་ཐོབ་པའི་ཕྱིར་མི་འོང་གི་རྒྱུད་ལ་ག་ལ་སོ་ཡ། སྨད་པའི་སྒྲིབ་པ་ཡོད་དེ། ཨོ་དེ་ཡོད་རེད་བ། ཨོ་དེ་ཡོད་རེད་བ། སྨད་པའི་སྒྲིབ་པ་ཡོད་པར་ཐལ། སྙོམས་འཇུག་གི་སྒྲིབ་པ་ཡོད་པར་ཐལ། ཅིའི་ཕྱིར་རོ། སྙོམས་འཇུག་གི་སྒྲིབ་པ་མེད་དེ། འགོག་སྙོམས་ཐོབ་པའི་ཕྱིར། དངོས་གཞི་ཐོབ་པའི་ཕྱིར། སྙོམས་འཇུག་གི་སྒྲིབ་པ་སོགས་ནི། ཅེ་ན་དངོས་གཞི་ཐོབ་པ་ལ། བར་དུ་གཅོད་བྱེད་ལ་སྙོམས་འཇུག་གི་སྒྲིབ་པ་ཟེར་གྱི་རེད། བསམ་གཏན་དངོས་གཞི་ཐོབ་པ། ཨོ་དེ། ད་འགོག་སྙོམས་ཐོབ་པ་ལ་ཡང་ལབ་དགོས་ནོ་རིགས་གཅིག་གིས། ཨོ་དེ་ཅི་ནི། བྱས་ཙང་དེ་གཉིས་ཁྱད་པར་ཤེས་དགོས་པ་བྱས་ན་གཉིས་ཀ་ཆ་ལས་རྣམ་པར་དགྲ་བཅོམ་པ་ཟེར་དུས་གོ་བ་དེ་ལེན་དགོས་སོང་བ་ད་གིན་ང་ཚོ། ཡང་དག་པའི་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་ག་རེ་སྦྱར་སོང་། སྙོམས་འཇུག་གི་སྒྲིབ་པ་ལ་ཅི་སྦྱར་སོང་། ཨོ་དེ་རེད། བྱས་ན་སྙོམས་འཇུག་གི་སྒྲིབ་པ་གི་མཚན་གཞི་འདྲ་ཅིག་ད་ལྟ་ང་ཚོ། མཁྱེན་འཇམ་པའི་དབྱངས་ཀྱི་མཁྱེན་མཛོད། གནས་བརྒྱད་པ་ནང་ལ་འདུག་བ། ཤོག་གྲངས་ཅི་ནི་དེ་གནས་བརྒྱད་པ་ཤོག་གྲངས་444། གཞན་དག་ན་རེ་འགོག་པ་ནི་སྙོམས་འཇུག་གི་སྒྲིབ་པ་ལས་རྣམ་པར་ཐར་པའི་ཕྱིར་རྣམ་པར་ཐར་པ་ཞེས་བྱའོ་ཞེས་ཟེར་རོ། ཡང་བྱས་ན་ཁ་ཤས་ཀྱིས་སྙོམས་འཇུག་གི་སྒྲིབ་པ་དེ་འགོག་སྙོམས་ཐོབ་པ་ལ་བར་དུ་གཅོད་པའི་གེགས་ཅིག་ལ་བཞག་ནས། བྱས་ན་འགོག་པའི་རྣམ་ཐར་ཟེར་དུས་འགོག་སྙོམས་ཟེར་དུས་ག་ལ་སོང་། འགོག་སྙོམས་འགོག་པ་ཟེར་དུས་ག་ལ་ཡང་སྙོམས་འཇུག་གི་སྒྲིབ་པ་ལས་ཐར་པ་དེ་ལ་ཨ་ནི་ག་རེ་ཟེར། འགོག་པའི་རྣམ་ཐར་དེ་ལབ་ཀྱི་ཡོད་རེད། ཟེར་རོ་ཅེས་ལབ་ཀྱི་འདུག་དེ་ལ་སྙོམས་འཇུག་གི་སྒྲིབ་པ་ནི་ཟེར་དེ་མཁྱེན་མཛོད་ཁོ་རང་གསུངས་ན་བྱས་ན། དེ་ལ་སྙོམས་འཇུག་གི་སྒྲིབ་པ་ནི། སྒྲིབ་པ་གང་ཞིག་ཡོད་ན། ད་ཁོ་རང་ཡོད་པ་གང་ཞིག་ལ་ཡང་སྒྲིབ་པ་གང་ཞིག་ཡོད་ན་ཟེར་དུས། སྤྱིར་བཏང་སྒྲིབ་པ་ཡིན་པའི་སྐད་ཆ་དེ་གོ་ཡ་ཁྱབ་པ་དགོས་མ་རེད་བ། སྙོམས་འཇུག་གི་སྒྲིབ་པ་ཁོ་རང་གང་ཞིག་ཁོ་རང་ཡོད་པ་ཡིན་ན། སྙོམས་འཇུག་གི་སྒྲིབ་པ་གང་ཞིག་ཡོད་ན། ཡང་སྒྲིབ་པ་གང་ཞིག་ལ་ནི། ད་བཟོ་ལ་བསམ་བཏང་ཡིན་ན་སྤྱིར་བཏང་སྒྲིབ་པ་གང་ཞིག་ལབ་པ་ཡིན་ན་ད་ཚོད་གཅིག་གཏོང་ཡ་འདུག་བ། ཡིན་ནའི་འདི་ལ་བསམ་བཏང་ཡ་འདུག་སྒྲིབ་པ་གང་ཞིག་ཡོད་ན། སྙོམས་འཇུག་གི་སྒྲིབ་པ་ཁོ་རང་ཡོད་པ་ཡིན་ན། དེ་ཡོད་པ་ཡིན་ན། སེམས་ལས་སུ་མི་རུང་བའི་ཟེར་ན་སེམས་ལས་སུ་མི་རུང་བ་དེ། མི་རུང་བའི་གི་ཁམས་གསུམ་པའི་གི་འདོད་ཆགས་དང་བྲལ་བ་དག་གིས་ཀྱང་བསམ་གཏན་དང་པོའི་དངོས་གཞིའང་སྐྱེད་པར་མི་བྱེད་པ་དེ་ཡིན་ནོ་ཟེར། བསམ་གཏན་དང་པོའི་དངོས་གཞི་སྐྱེད་པར་མི་བྱེད་པ། ད་དེ་ལ་ཡང་ག་རེ་ཟེར། གནས་ངན་ལེན་ཅན་ལ་ཡང་ག་རེ་ཟེར་སོ། སྙོམས་འཇུག་གི་སྒྲིབ་པ། ཧ་གོ་སོང་། སེམས་ལས་སུ་མི་རུང་བའི་གི་བྱེད་ཡ་གི། ད་དངོས་གཞི་ཐོབ་པ་ལ་ཡང་ག་རེ་ཟེར་སོ། དེ་འདྲའི་གི་གནས་ངན་ལེན་ཅན་ལ་ཡང་སྙོམས་འཇུག་གི་སྒྲིབ་པ་ལབ་དགོས་མི་འགྲོ་བ་ཟེར་ན་དེ་འདྲ་ཅིག་གོ་ཡོང་གི་འདུག་བ། ད་ད་གིན་ལབ་པ་ནང་བཞིན་ང་ཚོ་གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་གིས་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བ་ཅིག་ལབ་དགོས་རེད། འོ་དེ་སྲིད་ཀྱི་ད་སྙོམས་འཇུག་གི་སྒྲིབ་པ་དང་སྨད་པའི་སྒྲིབ་པ་གཉིས་གཅིག་པ་བཞག་ན་འགྲིག་ཡ་ཁོ་རང་མི་འདུག་ཨ་ཟེར་གི་རེད། འོ་དེ་གཉིས་རྟགས་གསལ་གཅིག་བཏང་དགོས་འདུག་ཡང་སྙོམས་འཇུག་གི་སྒྲིབ་པ་དེ་སྐོར་ལ་ཡང་ད་ལྟ་སྐྱབས་གསུམ་ཤོག་གྲངས་118་འདུག་བ་སྤྱི་དོན། དེ་ག་རེ་ཟེར་དུས་ག་ལ་ཡང་། གསུམ་པ་དགེ་འདུན་དཀོན་མཆོག་གི་ག་རེ། གསུམ་པ་དྲུག་སྟེ་དེ་ཉིད་ལ་ཇི་ལྟར་ཇི་སྙེད་ནང་གི་ནི་ཡེ་ཤེས་གཟིགས་པ་དག་གིས། བློ་ལྡན་ཕྱིར་མི་ལྡོག་པའི་གཟུགས། བླ་མེད་ཡོན་ཏན་དང་ལྡན་ཉིད་ཅེས་གསུངས། ཡོན་ཏན་བརྒྱད་ཀྱང་ཡོད་དེ། བྱས་ན་གཟིགས་པ་དག་པའི་ཡེ་ཤེས་ལ་ཡོད་དེ། ཇི་ལྟར་ཇི་སྙེད་མཁྱེན་པའི་སོ་སོ་རང་གིས་རིག་པའི་གཟིགས་པ་དག་པའི་ཡོན་ཏན་གཉིས་དང་། སེམས་ཅན་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་མངོན་སུམ་དུ་གཟིགས་པ་དག་པའི་ཡོན་ཏན་དང་། ད་འདིར་ཆགས་པ་དང་ཐོབ་པ་དང་སྨད་པའི་སྒྲིབ་པ་གསུམ་དང་བྲལ་བའི་ཡོན་ཏན། ཡང་འདི་ཁ་ཐུག་སླེབས་ཡོང་དུས་བྱས་ན། གསུམ་པ་དགེ་འདུན་དཀོན་མཆོག་རེད་བ། བྱས་ན་དགེ་འདུན་དཀོན་མཆོག་དེ་ལ་ཡང་བཤད་ཡོང་དུས་ག་ལ་ག་རེ་གསུངས་སོང་། བྱས་ན། ད་གིན་ང་ཚོ་རྒྱུད་བླ་མ་གི་ཡེ་ཤེས་གཟིགས་པ་དག་པའི་ཕྱིར་ཟེར་ཁ་ཐུག་ལ་དག་པའི་ཕྱིར་ཟེར་ཡ་དེ་ལ་ཡང་ཆགས་པའི་སྒྲིབ་པ་ཐོབ་པའི་ཆགས་པ་དང་ཐོབ་པ་དང་སྨད་པའི་སྒྲིབ་པ་གསུམ་དང་བྲལ་བའི་ཡོན་ཏན་ལབ་འདུག་ཨ་ནི་དགེ་འདུན་དཀོན་མཆོག་ལ་ཡང་སྨད་པའི་སྒྲིབ་པ་དང་བྲལ་བའི་ཆགས་ཀྱི་རེད་པས། ད་གིན་སྨད་པའི་སྒྲིབ་པ་དེ་རང་ཉིད་གཅིག་པུ་གཅིག་ཐར་པ་དོན་གཉེར་ལ་བསམ་པ་ལ་བཞག་པ་ཡིན་ན། ཨ་ནི་དགེ་འདུན་དཀོན་མཆོག་རྒྱུད་ལ་ཡང་སྨད་པའི་སྒྲིབ་པ་ཡོད་པའི་ཕྱིར། སྨད་པའི་སྒྲིབ་པ་ཡོད་པར་ཐལ། རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བའི་བསམ་པ་ཡོད་པའི་ཕྱིར། འོ་དེ་རེད། བྱས་ཙང་ཆགས་པའི་སྒྲིབ་པ་ཐོབ་ཆགས་པ་དང་ཐོབ་པ་དང་སྨད་པའི་སྒྲིབ་པ་གསུམ་དང་བྲལ་བའི་ཡོན་ཏན། ཨ་ནི་རིག་པའི་ཡོན་ཏན་གྲོལ་བའི་ཡོན་ཏན་གཉིས་རེད་བ། བྱས་ན་དགེ་འདུན་དཀོན་མཆོག་ལ་རིག་གྲོལ་ཡོན་ཏན་བརྒྱད་དང་ལྡན་པའི། ཨ་ནི་ག་རེ་རེད། བརྒྱད་པོ་གང་རུང་ལྡན་པའི་འཕགས་པའི་གང་ཟག་བརྒྱད་ལ་དགེ་འདུན་དཀོན་མཆོག་ཟེར་ག་རེད། བྱས་ཙང་འདི་སྒང་ལ་ཡོན་ཏན་བཤད་ཡོང་དུས་ཆགས་པ་དང་ཐོབ་པ་དང་སྨད་པའི་སྒྲིབ་པ་གསུམ་དང་བྲལ་བའི་ཡོན་ཏན་གྱིས་ལབ་འདུག་བ། ད་དགེ་འདུན་དཀོན་མཆོག་ཐོབ་སོང་ན་ཆགས་པའི་སྒྲིབ་པ་ཐོབ་པའི་སྒྲིབ་པ་སྨད་པའི་སྒྲིབ་པ་གསུམ་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། དགོས་ན་ཨ་ནི་སྨད་པའི་སྒྲིབ་པ་དང་བྲལ་བ་ཟེར་དུས་ག་འདྲ་ཅིག་བསམ་བཏང་དགོས། ཆགས་པའི་སྒྲིབ་པ་དང་ཐོབ་པའི་སྒྲིབ་པ་དེ་ཉོན་སྒྲིབ་ཤེས་སྒྲིབ་རེད་བ། དེ་སྒྲིབ་པ་བྱས། ད་དམིགས་པའི་སྒྲིབ་པ་དང་བྲལ་བའི་ཡོན་ཏན་ག་འདྲ་ཅིག་ཡོད་རེད། ད་ད་གིན་ང་ཚོ་ལབ་པ་ནང་བཞིན་བྱས་ནས་ཡང་དམིགས་པའི་སྒྲིབ་པ་ཁོ་རང་ལ་ཡང་བསམ་བློ་བཏང་ཡ་འདུག་ཡང་དོགས་གཅོད་གཞན་དག་ཅིག་ལས། ད་ལྟ་ང་ཚོ་17ནང་ལ་སྒྲིབ་གཉིས་ཀྱི་མཚན་ཉིད་བཞག་ཡོང་དུས། སྒྲིབ་པ་གཞིར་བཅས་ལ་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ལབ་ཀྱི་འདུག་བ། གཙོ་བོ་ཐར་པ་ཐོབ་ལ་བར་གཅོད་བྱེད་ཀྱི་སྒྲིབ་པའི་རིགས་སུ་གནས་པ། ཉོན་སྒྲིབ་ཀྱི་མཚན་ཉིད་ཟེར་གྱི་འདུག་དེ་གཉིས་ཀྱི་ནང་ནས་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་གཅོད་བྱེད་ཀྱི་སྒྲིབ་པའི་རིགས་སུ་གནས་པ་དེ་ཤེས་སྒྲིབ་ཀྱི་ངོ་བོར་འཇུག་པ་ཞིག་ལབ་ཀྱི་འདུག་བ། ད་ལྟ་ལན་རྟགས་གསལ་ག་རེ་བཏང་གི་རེད་ཟེར་དུས། བྱས་ན་སྒྲིབ་པ་གཞིར་བཅས་ལ་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་གཙོ་བོ་ཐར་པ་ཐོབ་པ་ལ་བར་གཅོད་བྱེད་ཀྱི་སྒྲིབ་པ་ཅིག་མེད་པའི་མཚན་ཉིད་ཁོ་རང་མེད་པའི་ཕྱིར། དེ་སྒྲིབ་གཉིས་ཀྱི་ངོ་བོ་ཡིན་ལབ་པ་ཡིན་ན་ཡང་དེ་གཉིས་ཁོ་རང་མེད་པའི་ཕྱིར། སྒྲིབ་པ་གཞིར་བཅས་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་གཙོ་བོ་ཐར་པ་ཐོབ་བྱེད་ཀྱི་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཅིག་མེད་པའི་ཕྱིར། ཡང་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་གཙོ་བོ་ཐར་པ་མེད་པའི་ཕྱིར། ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་གཙོ་བོ་ཐར་པ་ཡོད་ན་ཐམས་ཅད་མཁྱེན་པ་མེད་དགོས་པའི་ཕྱིར། དེ་རྟགས་གསལ་གཅིག་གཏོང་དགོས་རེད། ད་ག་ནང་བཞིན་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐམས་ཅད་མཁྱེན་པ་ཡོད་ན་ཐར་པ་མེད་འགྲོ་བ་དགོས་ཡ་དང་། ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐར་པ་ཡོད་ན་ཐམས་ཅད་མཁྱེན་པ་མེད་དགོས་པའི་ཕྱིར། དེ་ཐམས་ཅད་མཁྱེན་པ་མེད་ཡ་མ་རེད་བ། དེ་མི་དགོས་ལབ་པ་ཡིན་ན། ད་ལྟ་ང་ཚོ་སྐབས་གཉིས་པ། རྣམ་དག་སྒོམ་ལམ་སྒྲུབ་པ་སྒོམ་ལམ་གྱི་མཚན་ཉིད་བཞག་པའི་རྟགས་གསལ་དེ་བཏང་གི་ཡོད་བ། ཞེས་དང་། མཐའ་དཔྱོད་ཤོག་གྲངས་461ནང་ལ་ཡོང་གི་འདུག་བ། ཁ་ཅིག་གིས་རྩོད་པ་རྩོད་ཡོང་དུས་ཁོ་ན་རེ་སྒོམ་ལམ་དེ་གཉིས་འགལ་ཏེ། སྤངས་རྟོགས་གཉིས་ཀྱི་ནང་ནས་གཙོ་བོ་རྟོགས་པ་མཐར་ཐུག་ལག་རྗེས་འཇོག་བྱེད་དང་། དེ་གཉིས་ཀྱི་ནང་ནས་གཙོ་བོ་སྤངས་པ་མཐར་ཐུག་ལག་རྗེས་འཇོག་བྱེད་འགལ་བའི་ཕྱིར་ཟེར་ན། རྟགས་མ་གྲུབ་སྟེ་ཟེར་གྱི་འདུག་བ། རང་ལུགས་ཀྱིས། འགལ་གྱི་མ་རེད། མི་འགལ་ཏེ། ལག་རྗེས་དེ་གཉིས། ལག་རྗེས་འཇོག་བྱེད་དེ་གཉིས་མེད་པའི་ཕྱིར་ཏེ་ལབ་ཀྱི་འདུག་འདི། འགལ་ནི་ཡོད་དགོས་རེད་བ། འགལ་བ་ཡིན་ནི་ཡོད་དགོས་རེད་བ། མ་ཡིན་ཏེ། ལག་རྗེས་དེ་གཉིས་འཇོག་བྱེད་མེད་པའི་ཕྱིར་ཏེ། བྱས་མི་རྟག་གཉིས་ཀྱི་ནང་ནས་བྱས་པ་དང་། བྱས་མི་རྟག་གཉིས་ཀྱི་ནང་ནས་མི་རྟག་པ་གཉིས་ཀ་གཞི་མ་གྲུབ་པའི་ཕྱིར་ཏེ། དེ་གཉིས་ཀྱི་ནང་ནས་བྱས་པ་གཞི་གྲུབ་ན་མི་རྟག་པ་གཞི་མ་གྲུབ་དགོས། གཞི་དེ་གཉིས་ནང་ནས་མི་རྟག་པ་གཞི་གྲུབ་ན་བྱས་པ་གཞི་མ་གྲུབ་དགོས་པའི་ཕྱིར་ལབ་ཀྱི་འདུག་བ། དེས་ན་བྱས་མི་རྟག་གཉིས་ཀྱི་ནང་ནས་བྱས་པ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་གྱི་འདུག་བ། འོ་ད་བྱས་མི་རྟག་གཉིས་ཀྱི་ནང་ནས་བྱས་པ་ཡོད་ན་མི་རྟག་པ་མེད་དགོས་ཀྱི་ཡོད་ན། ད་ག་ནང་བཞིན་བྱས་མི་རྟག་གཉིས་ཀྱི་ནང་ནས་མི་རྟག་པ་ཡོད་ན་བྱས་པ་མེད་དགོས་ཀྱི་ཡོད་ན། ཨ་ནི་བྱས་མི་རྟག་གཉིས་ཀྱི་ནང་ནས་བྱས་པ་མེད་དགོས་རེད་ཟེར་དགོས་རེད། ཡོད་མ་རེད་ཟེར་དགོས་རེད། བྱས་མི་རྟག་གཉིས་ཀྱི་ནང་ནས་བྱས་པ་ཡོད་ཟེར་གྱི་མ་རེད། དེ་ལབ་དགོས་རེད་བ། དེ་ལ་ནི་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐར་པ་མེད་པར་ཐལ། ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐར་པ་ཡོད་ན་ཐམས་ཅད་མཁྱེན་པ་མེད་དགོས་པའི་ཕྱིར། དེ་ག་ནང་བཞིན་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐམས་ཅད་མཁྱེན་པ་ཡོད་ན་ཐར་པ་མེད་དགོས་པའི་ཕྱིར། ཞེས་དེ་མེད་དགོས་ཡིན་ཙང་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐར་པ་མེད་པར་ཐལ། མེད་ན་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཅིག་མེད་པར་ཐལ། མེད་པར་ཐལ། ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐར་པ་དེ་རི་བོང་རྭ་དང་སྤུན་ཀྱག་ཡིན་པའི་ཕྱིར། རི་བོང་རྭ་ལ་ཁོ་མེད་མཁན་ཅིག་ལ་ཁོ་བར་དུ་གཅོད་པའི་གེགས་ཟེར་ཤེས་བྱ་ཁོ་རང་མ་རེད། འོ་འདི་དང་འབྲེལ་ནས་ཡང་ཕར་ཚུར་དོགས་གཅོད་བྱེད་ཀྱི་འདུག་བ། བྱས་ན་དེ་འདྲ་ཡིན་སོང་ཙང་། ཡང་ལ་ལས་ཀྱིས་བྱས་མི་རྟག་གཉིས་ཀྱི་ནང་ནས་བྱས་པ་ཡོད་རེད། ཡོད་མ་རེད། མེད་དགོས་རྒྱུ་མཚན་ག་རེ་ཟེར་ན་བྱས་མི་རྟག་གཉིས་དེ་དོན་གཅིག་ཡིན་སོང་ཙང་། དེ་གཉིས་ཀྱི་ནང་ནས་བྱས་པ་ཡོད་ན་མི་རྟག་པ་མེད་པ་སོང་ཅིག་ཤོས་མེད་པ་སོང་ནས་གོ་འགྲོ་གི་རེད། དེ་ནས་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཨ་ནི་ཐར་པ་ཡོད་རེད། ག་རེ་ཟེར་ན་དེ་ཡོད་ན་ཐམས་ཅད་མཁྱེན་པ་མེད་དགོས་ཡག་གི་གོ་འགྲོ་གི་མ་རེད། ག་རེ་ཟེར་ན་ཐར་པ་ཐམས་ཅད་མཁྱེན་པ་གཉིས་འགལ་བ་རེད་བ། ད་འགལ་བ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁོ་དོན་གཅིག་མ་རེད་བ། དོན་གཅིག་ཆགས་བསྡད་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ལན་རྒྱག་ཡ་དེ་འདྲ་ཡོང་གི་འདུག་བ། འདི་གི་ཐོག་ནས་ཕར་དོགས་གཅོད་བྱས་པ་ཡིན། ད་ལྟ་17ནང་ལོགས་ལ་ཡ། སྒྲིབ་གཉིས་ཀྱི་མཚན་ཉིད་བཞག་འོང་དུས་དེ་གཉིས་ཀྱི་ངོ་བོ་དང་ངོ་བོ་དཔེ་ཆ་ཁོ་རང་བྱས་ན་ངོ་བོ་རེད་འདུག་བ། ངོ་བོ་བཞག་འོང་ནས་སྒྲིབ་པ་གཞིར་བཅས་ལ་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་ཀྱི་སྒྲིབ་པའི་རིགས་སུ་གནས་པ་ཉོན་སྒྲིབ་ཀྱི་ངོ་བོ་བཞག་པ་རེད་བ། བྱས་ན་ངོ་བོ་བཞག་ནས་ཡོད་དགོས་རེད་བ། ཨ་ལས་མཚན་ཉིད་མ་ཡིན་ནས་ཁོ་གཞི་ཁོ་རང་མ་གྲུབ་ན་ངོ་བོ་རེད་ཡ་ཡོད་མ་རེད་བ། བྱས་དེ་འདྲའི་གི་ཐོག་ནས་ཕར་ཚུར་དོགས་གཅོད་གནང་ཡ་འདུག་ད་ད་གིན་ང་ཚོ་མཐའ་དཔྱོད་ནས་མཚམས་ག་པར་སླེབས་སོང་ཟེར་ན། ད་ཕལ་ཆེར་མཐའ་དཔྱོད་མཚམས་དེ་འདྲའི་བཞག་ཤེས་ན་འགྲིག་ས་རེད། འོ་འདིའི་བར་དུ་ང་ཚོ་སྒྲིབ་གཉིས་ཀྱི་སྐོར་དེ་ལ་ཡ་བྱས་ན་སྒྲིབ་གཉིས་ཀྱི་མཚན་ཉིད་ལ་རྩོད་ཟེར་ལ་གསུངས་པ་ཡིན་ན། ད་དེ་འདྲའི་བྱས་ནས་ཕར་ཚུར་དོགས་གཅོད་སྒྲིབ་གཉིས་ཀྱི་མཚན་ཉིད་བཞག་ནས་འོ་ད་དོགས་གཅོད་བྱས་འདུག་བ། ཡང་ད་ལྟ་གཅིག་ལ་ཡ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་དང་། ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ། དེ་གཉིས་ཀྱི་ཁྱད་པར་ག་རེ་ཡོད་མེད་ཡང་རྩོད་ཀྱི་ཡོད། དུས་རྒྱུན་ང་རྟགས་གསལ་བཏང་དུས་སྐབས་ལ་ཡ། ད་དམ་བཅའ་ཆེན་མོ་དེ་རྟགས་གསལ་བཏང་དུས་སྐབས་ལ་ཡ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད། ད་དེ་གི་མཚན་ཉིད་ལ་ཡོད་པ་ནང་བཞིན་བྱས་ནས་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་དང་། ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ། དེ་གཉིས་ལ་ཁྱད་པར་ཡོད་རེད་བ། དེ་ཡིན་དུས་ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དང་། ཨ་ནི་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་གཉིས་ཀྱི་ཁྱད་པར་ག་རེ་ཡོད། ད་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་གཙོ་བོ་འབྲས་བུ་དེ་དང་དེ་ཐོབ་པ་ལ་བར་དུ་གཅོད་བྱེད། འབྲས་བུ་དེ་དང་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ། འོ་དེ་གཉིས་ཀྱི་བར་གྱི་ད་ཁྱད་པར། ཁྱད་པར་ག་རེ་ཟེར་ང་ཚོ་དགེ་འདུན་ཉི་ཤུ་ནང་ལ་ཡོད་པ། ཆུང་ངུ་ཚིག་གཅིག་བར་ཆད་བྱེད་པ་ལ་ཡ། ཞེ་སྡང་འདོད་ཉོན་བརྒྱད་པ་སྤངས་པ་ཡིན་ན། འདོད་ཉོན་བརྒྱད་པ་སྤངས་པ་ཡིན་ན། དེ་ལབ་པ་རེད་བ། ག་རེ་ཟེར་བ་རེད། འོ་རེད། འདོད་ཉོན་བརྒྱད་པ་སྤངས་པ། ད་ཉིན་ཞག་བདུན་ན་བརྒྱད་ཟེར་བ། ག་རེ་ཟེར། ད་ཚིག་དེ་འགྲོ་གི་མི། ཉིན་ཞག་བདུན་ན་བརྒྱད་ཟེར་བ་གསུམ་པ་ལ་ནི་ཞུགས་པ་ཡིན་ལབ་ར། བྱས་ཙང་ཉིན་ཞག་བདུན་ནམ་བརྒྱད་ཟེར་བ་ཟེར་དུས་དཔེ་ཅན་གྱི་གདམ་ཁ་བྱས་པ་རེད་བ། གསེར་ཕྲེང་ནང་ལ་བྱས་ན་ཉིན་ཞག་བདུན་དང་བརྒྱད་ཟེར་བ། ཆུང་ངུ་ཚིག་གཅིག་བར་ཆད་བྱེད་པ་ཡིན་ན། འཇིག་རྟེན་པའི་སྒོམ་སྤང་སོགས་འདོད་ཉོན་བདུན་པ་དང་བརྒྱད་པ་སྤངས་པས་ཁྱབ་ཟེར། ག་རེ་ཟེར་ན་ཚིག་གཅིག་བར་ཆད་བྱེད་པ། ཕྱིར་མི་འོང་འབྲས་བུ་ཐོབ་པ་ལ་སྐྱེ་བ་གཅིག་དང་བར་ཆད་གཅིག་མ་གཏོགས་མེད་པ་ཡིན་སོང་ཙང་ཚིག་གཅིག་བར་ཆད་བྱེད་པར་གསུངས་པ་རེད་བ། ད་དཔེ་ཅན་གྱི་དེ་ནང་ལོགས་ལ་ཡ། ཉིན་ཞག་བདུན་ནམ་བརྒྱད་ཟེར་བ་ཟེར་རེད། གདམས་ངག་བྱེད་ཡོང་དུས་ག་ལ་ཡ། ཆུང་ངུ་ཚིག་གཅིག་བར་ཆད་བྱེད་པ་ལ་འཇིག་རྟེན་པའི་སྒོམ་སྤང་སོགས་འདོད་ཉོན་བདུན་པ་སྤངས་པས་ཁྱབ། བརྒྱད་པ་སྤངས་མ་སྤངས་ཅི་རིགས་ཟེར་ན་དེ་ཡིན་སོང་ཉིན་ཞག་བདུན་ནམ་བརྒྱད་ཟེར་བ་ལབ་པ་རེད། འོ་ན་བརྒྱད་པ་མ་སྤངས་པ་གི་ཆུང་ངུ་ཚིག་གཅིག་བར་ཆད་བྱེད་པ་ཡོད་ན། ནི་བར་ཆད་བྱེད་པ་མ་ཡིན་པར་འཇོག་འགྲོ་གི་འདུག་བར་ཆད་གཉིས་འདུག་བ། ག་རེ་ཟེར་དུས། འཇིག་རྟེན་པའི་སྒོམ་སྤང་སོགས་འདོད་ཉོན་བརྒྱད་པ་དང་དགུ་པ་གཉིས་ཡོང་གི་འདུག་བ་ལབ་ཡོང་དུས། ད་དེ་ལ་ཡང་དཔེ་ཅན་གྱིས་བར་ཆད་བྱེད་པ་མ་ཡིན་པའི་སྐྱོན་ཡོད་མ་རེད། ཕྱིར་མི་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་འདོད་ཉོན་དགུ་པ་གཅིག་པོ་ལས་མེད་པའི་ཆ་ནས་དེ་ལྟར་གསུངས་པ་ཞིག་ལབ་ཡོད་བ། འོ་དེ་ཡིན་ཕྱིར་དེ་ལ་བརྟེན་ནས་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དེ་འཇིག་རྟེན་པའི་སྒོམ་སྤང་སོགས་འདོད་ཉོན་དགུ་པ་མ་གཏོགས་འདོད་ཉོན་བརྒྱད་པར་ཆགས་ཀྱི་མི་འདུག་སྤྱིར་བཏང་འཇིག་རྟེན་པའི་སྒོམ་སྤང་སོགས་འདོད་ཉོན་བརྒྱད་པ་དེ་གཙོ་བོ་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་བྱེད་རེད་བ། ཡིན་ན་ཡང་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དེ་ཆགས་ཀྱི་མི་འདུག་བ། དེ་ཡིན་དུས་འབྲས་བུ་དེ་དང་དེ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དང་གཙོ་བོ་འབྲས་བུ་དེ་ཐོབ་པ་ལ་བར་དུ་གཅོད་བྱེད་གཉིས་ཀྱི་ཁྱད་པར་ད་དོན་རེ་རེ་བྱས་ནས་འོ་དེ་འདྲ་བྱས་ནས་ཕར་ཚུར་དྲིས་ནས་དོགས་གཅོད་གནང་གི་རེད། ཡ་ད་དེ་འདྲ་ཞིག་བྱ་ཞུ།